On June 20 ཕྱི་ཟླ་དྲུག་པའི་ཚེས་28ཀྱི་ཉིན་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་བརྗོད་པ་ལྟར་ན། ཨ་རིའི་རིག་དངོས་བདག་དབང་དེ་དམིགས་བསལ་གྱིས་བཟོ་ལས་བདག་དབང་བཀོལ་ནས་རྒྱ་ནག་དཔལ་འབྱོར་འཕེལ་རྒྱས་ལ་གནོད་པ་སྐྱེལ་བཞིན་ཡོད་ཟེར། ཤིན་ཧྭ་གསར་ཁང་གི་དཔྱད་བརྗོད་པ་ཧྲི་ཡང་གིས། རིག་དངོས་བདག་དབང་གི་བརྗོད་པ་དེ་ནི་རྒྱ་ནག་ལྟ་བུའི་དཔལ་འབྱོར་ཡར་རྒྱས་ཆེན་པོ་ཡོང་བཞིན་པའི་དཔལ་འབྱོར་གྱི་མགོ་གནོན་ཆེད་དུ། ཨ་རིའི་རྣམ་པ་འདྲ་མིན་གྱི་ཁ་གཡར་ས་འཚོལ་བཞིན་པ་དག་ལས་གཅིག་ཡིན་པ་དང་། དེ་ཡིས་དཔལ་འབྱོར་ཡར་རྒྱས་ལ་གནོད་ཚབས་ཆེན་པོ་ཡོང་སྲིད་པ་རེད་ཟེར། དེ་ནི་ལོག་འགྲེལ་རེད། In fact, དོན་དངོས་སུ་ཨ་རིའི་ཁྲིམས་འཛིན་ལས་ཁུངས་ཀྱིས་2021གི་ལོར་ཞིབ་བཤེར་བྱས་པའི་དཔལ་འབྱོར་གསང་ཉུལ་དོན་རྐྱེན་ལས་བརྒྱ་ཆའི་80ཐམ་པ་ནི་རྒྱ་ནག་གི་ཁྲིམས་འགལ་དཔལ་འབྱོར་བྱ་ལས་དང་འབྲེལ་ཡོད་པ་རེད། དབུས་ཞིབ་བཤེར་ལས་ཁུངས་ཀྱིས་རགས་རྩིས་བྱས་པ་ལྟར་ན། རྒྱ་ནག་གིས་ཚོང་འབྲེལ་གསང་བ་རྐུ་འཁྱེར་དང་ཅ་དངོས་རྫུན་མ་བཟོས་པ། མཉེན་ཆས་ཕྱི་བརྐུས་བྱས་པ་ཡིས་ཨ་རིའི་དཔལ་འབྱོར་ལ་ལོ་ལྟར་ཨ་སྒོར་དུང་ཕྱུར་225ནས་600བར་གྱི་གྱོང་གུན་བཟོ་བཞིན་པ་རེད། དབུས་ཞིབ་བཤེར་ལས་ཁུངས་ཀྱིས་བརྗོད་པ་ལྟར་ན། རྒྱ་ནག་གིས་ཁོ་ཚོའི་ཚོང་ར་ཆེན་པོ་དེ་བཀོལ་ནས་ཕྱི་རྒྱལ་གྱི་ཁེ་ལས་ནང་འགུག་བྱེད་བཞིན་པ་དང་། དེ་ནས་ཕྱི་རྒྱལ་གྱི་བཟོ་ལས་ལག་རྩལ་རྐུ་འཁྱེར་བྱས་ནས། སོ་སོའི་ཁེ་ལས་དག་ལ་ཁེ་ཕན་སྒྲུབ་བཞིན་ཡོད་པ་རེད། རྒྱ་ནག་གཞུང་འབྲེལ་མི་སྣས་གཡོ་ཟོལ་དང་མགོ་སྐོར་གཏོང་བ་སོགས་བརྒྱུད་ནས། ཨ་རིའི་ཁེ་ལས་ཀྱི་རིག་དངོས་བདག་དབང་རྐུ་འཁྱེར་བྱེད་བཞིན་ཡོད། 2022ལོར་ཞིབ་བཤེར་བྱེད་མཁན་རྣམས་ཀྱིས་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གཞུང་འབྲེལ་གྱི་གསང་ཉུལ་ཚོགས་པ་APT41ཞེས་པས་ཨ་རིའི་རྒྱལ་ཁབ་སྣ་མང་མཉམ་འབྲེལ་ཁེ་ལས་30ལྷག་ནས་རིག་དངོས་བདག་དབང་དང་གསང་བའི་དྲང་བདེན་GB་བརྒྱ་ཕྲག་མང་པོ་ཞིག་རྐུ་འཁྱེར་བྱས་ཡོད། རྐུ་འཁྱེར་བྱས་པའི་དྲང་བདེན་དེ་དག་གི་ཁྲོད་དུ་ལག་རྩལ་ཤིན་ཏུ་མཐོ་བའི་དམག་དོན་ཡོ་ཆས་དང་། ནད་རིགས་སྣ་ཚོགས་བཅོས་ཐུབ་པའི་སྨན་རྫས་ཀྱི་གྲུབ་ཆའི་ཐོ་ཡིག་ཡོད་པ་དང་། དེ་དག་ནི་བདག་དབང་མ་བྱས་པའི་སྔོན་ལ་རྐུ་འཁྱེར་བྱས་པ་རེད།